ཚང་མ་ལ་སླར་ཡང་ བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཡང་ང་གཉིས་བརྙན་ཐུང་གསར་པ་ཅིག་བཟོས་ཡིན། དེ་རིང་བརྙན་ཐུང་དེ་ཚང་མ་བོད་སྐད་རང་སྒང་ལ་བཟོས་ཡིན་ར། དཀྱིལ་མ་ལ་དབྱིན་ཇིའི་སྐད་འགྲོ་རྒྱག་ན་དབྱིན་སྐད་ཐོག་ནས་ཞུས་ན་ལབ་ཁེག་རེད། ཨ་ནི་དེ་རིང་འདི་ང་གཉིས་ག་ལ་ན། དམིགས་བསལ་ཅིག་རེད། ད་ནམ་རྒྱུན་སེ་གང་ཅི་མ་ཟེར། ད་ནམ་རྒྱུན་མང་པོ་བཟོས་ཀྱི་མཐོང་མ་ཟེར། ད་ག་སེ་ང་གཉིས་དྲི་བ་10་འགྲོ་བཟོས་རེད། དྲི་བ་10་འདི་ད་སོ་སོ་གི་མི་ཚེ་གི་སྐོར་ནས་བྱས། རོགས་པ་སྐོར་ནས་བྱས། ད་ག་འདྲ་མང་པོ་ཅིག་བསྡུས་ནས་ཡོད་ར། ཨ་ནི་ད་ང་གཉིས་དྲི་བ་10་འདི་བང་བྱས་ནས་བསྐུར་གི་རེད། ང་གཉིས་བསམ་ཚུལ་བཤད་རེད་ཡ། ཁྱོད་རང་ཚོའི་བསམ་ཚུལ་བཤད་ན་ནི་བ་ལ་བཤད་ནི་དཔེ་ཡག་པོ་ར་ཇི་མ། ཨ་ནི་དང་པོ་དེ་ད་ངས་འདི་ཨང་ཀི་དེ་དང་པོ་བྱེད་ར་ཨང་ཀི་དུ་མ། དང་པོ་དེ་ང་གཉིས་གལ་ཆེ་ཤོས་དེ་ནི་བོད་པ་ཅིག་ཡིན་པའི་ཆ་ནས་ར། བོད་ཡིག་དང་ཨ་ནི་ནང་ཆོས་སྦྱང་ཡག་ཤོད་ར། དེ་གལ་ཆེན་པོ་གང་རེད་ལབ་ཡ་ཁྱོད་ལ། དེ་འདྲའི་སྒང་ལ་དང་པོ་ཁྱེད་ལ་ད། ད་དང་པོ་ཉིད་ལ་ད་འདི་ཚང་མ་ཧ་གོ་གོ་བར་ར། བོད་པ་ཅིག་ཡིན་ད་དེང་སང་འདྲ་བའི་ནང་སྤྱི་བཏང་མཚམས་མཚམས་ད་ཡག་པོ་མཐོང་གི་འདུག་ང་རང་ཚོ་བོད་ཡིག་དེ་ཚོ་ཏིས་བོད་སྐད་དེ་མ་བཤད་འགྲོ་ད་བོད་ཡིག་མ་འགྲོ་ལམ་སང་ཚོ་སྤྱི་ཚོགས་ནང་སྐྱོན་བརྗོད་བྱེད་ད། དེ་གལ་ཆེན་པོར་བསམ་གི་འདུག་ར། དེ་མུ་མཐུད་ནས་བྱེད་འོ་རེད་ཡ། དངོས་གནས་མུ་མཐུད་ནས་བྱེད་འོ་བསམ་གི་འདུག་ཡ། ཨ་ནི་ཁོ་ཕོ་ཉས་ཅིག་ན་མ་འོངས་པ་ཡང་ཡར་རྒྱས་གཏང་གི་ར་ཡ། དེ་སྡུག་ཅག་སྐད་མ་རེད་ཡ། ནོར་ནས་ད་བད་ཁོ་རང་ནོར་དེ་དཔེ་སྡུག་ཅག་རེད། དེ་ནས་ཀྱི་ལབ་དགོས་ཡོད་མ་རེད། ཅེས་མ་བྲིས་ལ་དྲག་ར་ཡ། ངས་དེ་ཚོ་གལ་ཆེན་པོ་ཚོར་གི་འདུག་ང་། ཅེས་ཡ་མ་བྱས་ན་ཐུ་ཤུ་འགྲོ་ར། ད་དེ་ད་ག་བཤད་ཡ་བྱས་ན་དང་པོ་ནི་བོད་པ་ཅིག་ནི་བོད་ཡིག་སྦྱང་ཡ་དཔེ་གལ་ཆེན་པོ་ར། ད་ཁ་སང་ང་ངའི་ཨ་ཁུ་ལ་ཟེར་ར། ཨ་ནི་བོད་ནང་གི་བོད་པ་འགྲོ་ཡོད་ན་ད་གཅིག་པ་གཅིག་རྐྱང་ང་ཚོ་རྒྱ་གར་ནང་ཡོད་རྒྱུ་ན་རེད། བོད་ནང་ཡོད་རྒྱུ་ན་ཚང་མ་ང་རང་ཚོ་གི་གདོང་པ་ཤོད་ར། དེ་ང་རང་ཚོ་གདོང་དམར་བོད་པ་རེད་ཡ། ག་བ་འགྲོ་ནས་དེ་འགྱུར་བ་འགྲོ་གི་མ་རེད། ཨ་ནི་བོད་ནང་ལ་ལྟ་ན་ང་ཚོ་བོད་པ་ཚོ་ག་རེ་དཀའ་ངལ་འཕྲད་ཤག་ལབ་ན། ཁོ་ཚོ་ཆུང་དུས་སྐབས་སུ་ནི་བོད་སྐད་མ་སྦྱང་། ཨ་ནི་དེ་ནི་ད་རྒྱ་སྐད་རྐྱང་རྐྱང་རྒྱབ། ཨ་ནི་ད་ས་ཆ་ཆེན་པོ་དང་མཐོ་བོ་ནི་ད་མི་མཐོང་ཡོང་ས་ལས་བསམ་པ་ནི་ཁྱོད་རང་མི་རིགས་ག་རེ་ཡིན་ལབ་བསམ་པ་ད་མི་རིགས་ལ་དེ་སོ་སོ་བོད་རིགས་ཡིན་ལབ་འོ་ཁྱེར་རོ་ཡ། ཨ་ནི་བོད་རིགས་ཡིན་ལབ་བསམ་པ་ནི་ཁྱོད་རང་གི་བོད་སྐད་ཅིག་བཤད་ད། ད་བོད་ཀྱི་ནང་ཆོས་སྐོར་བཤད་ཤོག་ལབ་དེ་ད་བཤད་མེད་ཤོག་བཤད་ནི་སོ་སོ་མི་ཕྱེད་ཀ་ཅིག་ཡིན་རྒྱུ་ཧ་གོ་ཡ་ཤོག་སོ་སོ་བོད་པ་རེད་དེ་སོ་བོད་ཀྱི་སྐད་ཡིག་དང་སོ་སོ་བོད་ཀྱི་རིག་གཞུང་བཤད་ཡ་ཡོད་མ་རེད། ད་དཔེ་ངོ་ཚ་བོ་ཆགས་གོ་རེད། ད་དེ་ལོ་ཆེན་པོ་ཆགས་ནས་ཤེས་ཚོར་གོ་ར། ཨ་ནི་དེ་འདྲ་ཡིན་བསམ་པ་ཆུང་ཆུང་ནས་སོ་སོ་བོད་ཡིག་དང་བོད་སྐད་སྦྱང་ཡ་དེ་ཨ་མ་ང་རང་བོད་པ་ཡིན་བསམ་ནས་སྦྱང་ཡ་དཔེ་གལ་ཆེན་པོ་རེད་བསམ་འདུག་དམིགས་བསལ་ནང་ཆོས་དེ། ནང་ཆོས་དེ་ཆོས་ལ་ནི་ང་ཚོ་གི་དགོན་པ་དང་ཨ་ནི་ཅིག་སྒྲིག་བཞག་གི་མ་རེད་ར། དེ་ནང་ལ་སློབ་སྦྱོང་ཧ་ཅང་བྱས་ཡོད་ར། རིག་གཞུང་ནི་བྱས་དཔེ་བྱས་ཡོད་ར། ད་ཡང་མང་མང་པོ་བཤད་ན་ཡང་རྫོགས་ར། ད་མོ་རང་བཤད་ལ་ཡིན། ད་ང་རང་གི་བསམ་ཚུལ་བཤད་ན་ད་ཞུ་ཞུ་ད་ཧང་སང་ཅིག་ཞུ་ཤེས་ཀྱི་མེད། ད་ཡིན་ན་ཡང་བོད་ཡིག་དེ་ང་ཚོ་ད་ཡོད་གལ་ཆེན་པོ་མཐོང་འདུག་ང་རང་རང་ཡིན་ན་ཆུང་སྐབས་སུ་བོད་ཡིག་ལ་དགའ་བོ་ཡོད། ད་ཚང་མ་ནས་བརྩིས་ན་ད་ང་ད་ལྟ་ང་རང་བསམ་ཚུལ་ག་འདྲ་ཞིག་བསམ་གོ་ལབ་ན་བོད་ཡིག་དེ་དཔེ་མ་སྲིད་པའི་མི་རིགས་ཅིག་ཡིན་པ་ཆ་ནས་བོད་ཡིག་དེ་གལ་ཆེ་ཤོས་ཡིན། སྐད་རིགས་དེ། མི་ཆ་བཞག་ན་མི་གཞན་པ་དེ་ཚོ་ཡིན་ན་ད་རྒྱལ་ཁབ་ལ་ཡིན་ན་ད་ང་ཚོ་ཨེ་ཤི་ཡན་ནང་ལ་ཚུད་ཡ་ན་ཀོ་རི་ཡན་དེ་ཡོད་ར། ད་ཡག་ཤོས་བརྩི་དགོས། སོ་སོ་སྐད་རྒྱག་མཁན་རང་རྒྱལ་ཁབ་ག་འདྲ་མ་འགྲོ་ཡིན་ན་ཁྱེད་ཀྱིས་རང་ད་ག་འགྲོ་ཡིན་ན་སོ་སོ་ཕ་མ་དེ་ཚོ་སོ་སོ་ཕྲུ་གུ་ཆུང་ཆུང་ཡིན་དུས་ཚང་མ་བྱུང་དུས་ནས་ཆེ་ཆེན་པོ་མ་ཆགས་པ་དེ་ད་སོ་སོའི་སྐད་དེ་སྤུ་གུ་ལ་དྲག་དྲག་ཤེས་བཅུག་པ་བྱུང་དེ་གལ་ཆེན་པོ་ཕ་མ་ཅིག་ཡིན་པ་ཆ་ནས་ག་རེ་ལབ་ན་ངས་ག་ལབ་ན་ཕ་མ་དེ་འགན་ཤུགས་སྐད་རིགས་དེ་ཡི་ཡ་ད་ཡག་པོ་ཡོད་ཡོད་ལ། ཕ་མ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། སྐད་རྒྱག་དེ་འདྲས། དེ་ནས་སོ་སོ་ཅིག་རྒྱལ་ཁབ་གཞན་པ་སྐད་དེ་ཚོ་ཤེས་ན་ཡག་པོ་རེད། ཡིན་ན་ཡང་མ་ཤེས་ན་བས་ད་ཅིག་སོ་སོ་ཅིག་ཁྱུ་ལ་མ་ཁྱུ་ལ་ལབ་ན་ཁ་ལོར་ད་ཅིག་དང་སྒྲ་དང་ལ་མ་དང་ལ་ཅིག་ཨུ་ཚུགས་རྒྱག་དགོས་ཡ་ཟེར་གལ་ཆེན་མི་འདུག་ང་ཚོ་བོད་པ་ནང་འདྲ་མང་པོ་མཐོང་སོང་ར་ཡ། ཡིན་ན་སྤུ་གུ་ཡིན་ལ་ཡིན་ན་བས་ཅིག་ད་སྐད་ཆ་འགྲོ་བཤད་ཡ་ཅིག་ཡིན་གཅིག་མིན་གཅིག་བོད་སྐད་ཐོག་ནས་བཤད་ན་འགྲིག་གོ་ར། སྤུ་གུ་དེ་ཨ་མཆོག་ཡིན་དེ་རིགས་གོ་སང་ཉིན་གོ་ག་ལེ་ག་ལེ་བྱས་ནས་བོད་ཡིག་དེ་ཚོ་ཡག་པོ་ཁོ་རང་ཤེས་ཡ་ཤེས་གི་ར། ཡང་དེ་མ་ཡིན་བྱས་ཅིག་ཕྱིའི་རྒྱལ་ཁབ་ཀྱི་སྐད་རིགས་སྦྱར་ཐུབ་ཡ། དེ་འདྲས་བྱས་ནས་དེ་ཚོ་ད་ཞར་དུ་ཞུ་ཤེས་ཀྱི་འདུག་བསམ་ད་ནི། བོད་མི་ང་ཚོ་ག་ལ་ན་རྒྱལ་ཁབ་ཅིག་ལ་ནི་མུ་མཐུད་ནས་ནི་སོ་སོ་མུ་མཐུད་ནས་ད་མི་རིགས་དེ་གནས་ཐུབ་པ་ལ་ནི་ང་ཚོ་ད་ལག་ཆ་མ་སོང་ན་ང་རང་ག་རེ་བསམ་ལབ་ན་སྐད་ཡིག་དེ་གི་ལག་ཆ་འདྲ་བོ་མཚུངས་འདུག་ར། ད་ང་ཚོ་ནང་ཆོས་འགྲོ་ཡིན་ན་ནང་ཆོས་དེ་ད་ང་རང་ཚོ་ད་ཡིན་པ་རེད། ད་རྒྱལ་ཁབ་གཞན་པ་མི་སུ་འགྲོ་ཡིན་ན་ཚང་མས་དོ་སྣང་བྱེད་ས་ཅིག་ད། ཚན་རིག་པ་ནང་བཞིན་ཆགས་བསྡད་ཡོད། ད་ཚན་རིག་དང་འདྲ་བོ་འདྲ་མཉམ་བྱེད་ཅིག་ད་ཚན་རིག་པ་མཁས་དབང་ཡིན་ན་རེད། ད་མི་མཁས་དབང་སུ་འདྲ་ཡོད་ཅིག་ཡིན་ན་རེད། དཔོན་པོ་ཡིན་ན་རེད། ད་སུ་ཡིན་ན་དོ་སྣང་བྱེད་ས་ཅིག་ཆགས་བསྡད་ཡོད། དེ་ཡིན་དུས་སོ་སོའི་ནོར་བུ་རང་ལ་ཡོད་དུས་སྐབས་སུ་སོ་སོས་ཞུ་ཞུ་ཅིག་ད་དོ་སྣང་བྱེད་མ་ཐུབ་པ་ཡིན་ན་ཡང་། ཆུང་ས་ཆུང་ས་སོ་སོའི་མི་ཚེ་ཉི་མ་ཉིན་རེ་ཡ་ཅིག་འཚོ་བ་ནང་ལ་ཅིག་སེམས་པ་ཞི་བདེ་འགྲོ་ཅིག་དང་སེམས་བཟང་ཅིག་སེམས་བཟང་དེ་ཡོད་འགྲོ། ཨ་འདྲ་ཅིག་དེ་སྦྱང་ཐུབ་ན་ད་ཡོད་ར་ད། ཨ་རོ་ཁ། བརྙན་ཐུང་ནས་སྦྱང་ན་འགྲོ་གོང་ཞུས་བཀའ་སློབ་མང་པོ་ཡོད་རེད། ཕྱག་དེབ་གཟིགས་ན་ཡོད་རེད། ཚང་མ་དེང་སང་ནི་དྲ་རྒྱ་ཐོག་ནས་མང་པོ་གཟིགས་ཡ་རེད། དེ་ཐོག་ནས་མཚམས་མཚམས་ཡ་ཅིག་ཆོ་མེད་ཀྱི་མང་པོ་གཟིགས་ཡོད་དེ། ཡིན་ན་ཡང་མཚམས་མཚམས་ཅིག་གཟིགས་ན་ཡ་ཉི་མ་གཅིག་ལ་སོ་སོ་ཁེ་ཕན་མང་པོ་ཡོད་ད། ཨ་འདྲ་བསམ་གི་འདུག་ང་གཉིས་ད་ལྟ་པཎ་ཆེན་རིན་པོ་ཆེ་གི་དེ་ལ་ནི་ཡག་པོ་ཡོད་ཟེར། སོ་སོ་གི་བོད་སྐད་བཤད་ན་ངོ་ཚ་ན་མ་བཤད་ན་འགྲིག་གི་རེད། བོད་ལྭ་གྱོན་ཡ་ལ་ངོ་ཚ་ན་མ་གྱོན་ན་འགྲིག་གི་རེད། ཡིན་ཁྱོད་རང་གི་ཤ་དང་རུས་པ་ག་རེ་བྱེད་ཡ་ཡིན་ལབ་ཡི་དོ། སོ་སོ་ཤ་དང་རུས་པ་དེ་བོད་པ་རེད། ངས་ད་གིན་ལབ་ནང་བཞིན་ཁྱོད་རང་རྒྱ་ནག་དང་ཀྲུང་གོ་ཡིན་ཨིན་ཌི་ཡན་ད་རྒྱ་སྐད་དང་ནི་རྒྱ་ཡིན་ར། I'm American ལབ་ག་བྱས་ན་ཁྱོད་ཤ་རུས་པ་དེ་བོད་པ་ར་ཡ། འོ་འདི་ཙམ་ཁྱོད་རང་རྗེས་མ་ཤ་ཚ་མི་ཤ་ཚ་ཅིག་ཆགས་ན་ཁྱད་མཚར་དོ། ག་རེ་མ་ཚང་རྒྱུ་ཞིག་ཡོང་ཙམ་པ་བོད་སྐད་དེ་བོད་ཡིག་སྦྱང་གལ་ཆེན་པོ་རེད་བསམ་གི་འདུག་ར། ད་ལྟ་མ་མཐོང་ནས་མ་འོངས་པ་ཁྱེད་རང་འགྱོད་པ་སྐྱེ་གི་རེད་ཡ། ཨ་ནི་མོ་ན་ན་ཞིག་ཕ་མ་ཡིན་ནས་འགན་ཡག་པོ་འཁྱེར་རེད་སྤུ་གུ་ལ་ཡ་ལ། ད་དེ་ཏིས་ཅིག་ང་ཚོ་ཛ་དྲག་པོ་ར་ཡིན་ཙང་ཡང་ཨིན་སྐད་ཐོག་ནས་སི་རི་ཡས་འགྲོ་ཤེས་ཀྱི་ར། ད་དེ་ནས་མ་ཡང་ཞི་བ་ར་ལེགས་ར། ད་ང་གཉིས་དྲི་བ་གཉིས་པ་ནས་ཡང་ཏིས་ཅིག་གད་མོ་ཤོར་ཡ་ར་ལེགས་རེད་ཡ། དྲི་བ་དང་པོ་དེ་ཀོ་ཤི་ཙམ་ན་ཡག་པོ་ཉར་རོགས་བྱེད། ད་བོད་པ་ཅིག་ཡིན་པ་བྱས་ནས་བོད་ཡིག་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ང་གཉིས། ད་གཉིས་པ་དེ། ད་འདི་རེད། ད་སྤྱི་ཚོགས་དུ་མ་བབས་ཀྱིན་ར། གལ་སྲིད་མི་གཅིག་གིས་རང་ལ་སྣང་བ་མ་འགྲོ་བ་དང་རྒྱབ་ལ་སྐད་ཆ་རེ་བཤད་ན་ཁྱེད་རང་གིས་འདི་ལ་གདོང་ལེན་ག་འདྲ་བྱེད་ཡོད། ང་རང་འགྲོ་ཡིན་ན། སྐད་ཆེན་པོ་སྐད་མ་ཐུབ་ཡང་། ད་དེ་ཡོང་སྲིད་ཀྱི་རེད། སྤྱི་ཚོགས་ཆེན་པོ་རེད། སོ་སོ་དགའ་ཉེ་ཡོད་རེད། དགའ་ཉེ་མ་དགའ་ཉེ་སྟོང་ཡང་དགའ་ཉེ་བརྒྱ་ཐམ་པ་ལ་ཡིན་ར་ཡོད་ར། ད་ཡག་པོ་འདུག་ལབ་ཉེ་ཡོད་རེད། མི་འདུག་ལབ་ཉེ་ཡོད་རེད། གདོང་ད་ནས་སྐད་བཤད་ཉེ་ཡོད་རེད། རྒྱབ་ལོགས་སྐད་ཆ་ད་ནས་ཡོད་ར། ཡིན་ན་ཡང་ད་དུ་དེ་ལ་སོ་སོ་ཡི་ག་འདྲ་ཞིག་ད། གདོང་ལེན་བྱེད་དགོས་ལབ་ན། ད་ཁོ་ལ་གཅིག་ལབ་ནས་སྐད་ཆ་ཕར་གཅིག་ལ་ཨ་འདྲ་མ་ལབ་ན་ཡག་པོ་འདུག་ཟེར་ཉན་ཉན་ཅིག་ཡིན་ན་དེ་ལ་སློབ་གསོ་རྒྱག་ཨ་འདྲ་མ་བྱེད། དེ་བྱས་པ་ཡིན་ན་ཁྱོད་རང་ག་རེ་ག་རེ་མ་འོངས་པ་ལ་སོ་སོ་ལ་གནོད་སྐྱོན་འགྲོ་ད་ད་ཁེ་ཕན་མེད་པ་ཐོག་ནས་བཤད་འདྲ་བྱས་ན་འགྲིག་ར། གལ་སྲིད་ད་དེ་ལ་གཅིག་ཕྱིན་ནས་ད་ག་སྲིད་བཅོས་སུ་ཡིན་ན་འདི་ལ་ཡ་ར་ཞུ་ཡ། རེད་རེད། བཅོས་སུ་ཡིན་ན་དེ་ལ་མི་དགའ་དེ་འདྲས་འགྲོ་ད། གལ་སྲིད་མི་དེ་ཞུ་གཅིག་བཤད་ད་བྱས་མེད་ན་ད་མི་དེ་ཚོ་ད་བཀག་ཐུབ་ཡ་མེད་ར། མི་དེ་ལས་ད་ཁྱོད་སོ་སོ་སོ་སེམས་པ་ནས་སོ་སོ་བྱས་ནས་ཡག་པོ་བསྡད་ན་ད། ཡག་པོ་འདུག་ཡག་ཤོས་རེད་ཤག་ད་ང་གཉིས་ཡང་ཏིས་མ་འདྲ་རེད་ཤག་ར་ཡ། ད་མོ་རང་འགྲོ་ན་འདི་རེད་ད། ཏིས་ཞིག་ཞི་འཇམ་པོ་འགྲོ་ཞིག་གལ་སྲིད་བཅོས་སུ་ཡོད་ན་དེ་མི་དགའ་ཅི་ཞིག་ལ་ཤག་དེ་འགྲོ་རེད། སྤྱོད་འཇུག་ན་སོང་ན་ཞིག་དེ་བཅོས་ཡ་ན་བཅོས་བཅོས་མེད་ན་ཡ་དེ་ལ་ཞུ་གཅིག་བྱས་ན་ཡ་གལ་བྱས་ཡོད་མ་ར་ཡ། ང་འགྲོ་ཡིན་ན་ག་ལ་ན་གལ་སྲིད་མི་གཅིག་ང་སྣང་བ་མ་འགྲོ་བྱས་ཏེ་ང་རང་གཤིས་ཀ་ལ་ཁོ་རང་མི་ཏིས། ང་རང་གཤིས་ཀ་ཏིས་མི་དྲག་པོ་བྱས་ཏིས་ཅིག་ང་ག་རེ་ནས་ང་རང་རང་བྱས་ན་མ་ལ་ཡ་ཤོ་ཏིས་དབང་ཆེན་པོ་ར་ཡོད་ར། དེ་འདྲ་ཡིན་དུས་གལ་སྲིད་ང་མི་གཅིག་མ་དགའ་རྒྱབ་སྐད་བཤད་ན་ང་དང་པོ་ང་ཁ་ཐུག་འགྲོ་ཡོད་ར། ཁྱོད་ཀྱིས་རྒྱབ་སྐད་ཆ་བཤད་མེད་ཟེར་ར། སྐད་ཆ་བཤད་ཡོད་ནི་བཤད་མེད་ར་ན་ང་ཡིད་ཡ་ཆེས་ཡོད། དྲང་པོ་བཤད་ན་མི་འདྲ་མི་འདྲ་བཀྲམ་གི་ར། ད་མོ་རང་རང་གིས་བཤད་ར་བཤད་ན་དགོངས་དག་ཞུས་ན་ཡག་པོ་རེད། ཨ་ནི་དགོངས་དག་མ་ཞུས་ན་ཉིན་དེ་ནས་སོང་ང་མི་དེ་དེ་དང་འབྲེལ་བ་བཅད་ཉེན་འགྲོ་འདུག་ར། ག་ལེ་ན། ད་གམ་རྒྱབ་ལ་སྐད་བཤད་དེ་ཚོ་ལབ་ན་ད་མི་དེ་གིས་མ་འོངས་པ་ཁྱེད་རང་གིས་ཡང་བསྐྱར་ཞུ་བྱེད་ག་བྱས་ནས་ཡག་རྟགས་ཟེར་ཡོད་བསམ་གི་འདུག་ཡ། ད་ཁྱོད་རང་མ་དགའ་ནི་ཕྲག་དོག་དང་ཡིན་ནི་རེད་ད། ཡང་གཅིག་ཕྲག་དོག་མེད་ནའི་མི་ཁ་ཤས་ཅིག་རྟག་ཏུ་མ་དགའ་ཡོད་རེད། ཡང་ཁ་ཤས་ང་རྟག་ཏུ་མ་དགའ་ཡོད་རེད་ག་ན། ང་རང་བྱེད་སྟངས་སྤྱོད་སྟངས་གོས་ལོག་གོན་སྟངས་ལ་མ་དགའ་ནི་ཡོད་རེད། འདི་འདྲའི་བསམ་པ་ད་མ་དགའ་བའི་གཞི་ཅིག་ཆགས་ཚར་ར། འདི་འདྲའི་འདི་ང་ག་དུས་ནས་དེ་བྱས་ཡོད་བར་ཐག་བཞག་ནས། སོ་སོ་སོ་བསྡད་ཡ་དེ་ངས་དཔེ་གལ་ཆེན་པོ་ཚོར་གི་འདུག་ར། ང་ཅིག་སེམས་བཟང་དང་དེ་འདྲ་བྱས་དགོས་མེད། ཁ་ཐུག་དེ། ཨིན་སྐད་ཐོག་བཤད་ན་cut off ལབ་དང་འོ་དེ་བྱས་དགོས་ཡོད་ར། ད་སེམས་ལ་སོས་དེ། ད་དེ་ནས་གཉིས་པ་དེ་ཡ། ཁྱེད་རང་ཡ་ད་ལྟ་བར་དུ་མི་གཅིག་ལ་ད་ཧང་སང་ཡིད་ཆེས་བྱེད་ར་ཡ། དེ་བྱས་ནས་ཁྱེད་རང་མི་ཚེ་ནང་ད་སློབ་གསོ་རོགས་བྱོས་ར། ཡིད་ཆེས་དེ་བྱས་ནས་ང་དཔེ་ཡག་པོ་བྱུང་སོང་ང་དེ་བཞིན་ཡིད་ཆེས་དེ་བྱས་ནས་ང་དཔེ་བསགས་ལ་ད་སོ་སོ་རོགས་པ་ཡིན་ནའི་རེད། སོ་སོ་གི་བུ་དགའ་རོགས་ཡིན་ནའི་རེད། དེ་འདྲ་ལ་སོ་སོ་རོགས་མང་པོ་ཞིག་ཡིད་ཆེས་བྱས་ནས་ཁྱོད་རང་ལ་ཡ་དཀའ་ངལ་དང་འདྲ་སློབ་གསོ་འདྲ་རག་མྱོང་ཡོད། དང་པོ་ཁྱོད་ཤོད་ད། དང་པོ་ངས་ཤོད་ལ། དང་པོ་ང་ར་ཤོད་ད། ཁྱོད་རང་བསམ་དང་བསྡད་ད། དེ་ངས་དང་པོ་ལབ་དགོས་ར། ང་རང་འགྲོ་ཆ་བཤད་ན། ངས་སྔོན་མ་ནས་སྔོན་མ་བརྙན་ཐུང་ནས་ལབ་ཡོད་ར། ང་ཆུང་ཆུང་སྐབས་སུ་དཔེ་སེམས་པ་བཟང་པོ་ལ་ན་ང་གྲོགས་མོ་དང་དེ་འདྲའི་དཔེ་རྩ་ཆེན་པོ་བརྩི་མཁན་དེ་ཡིན་ར། ཨ་ནི་ཨིན་སྐད་ཐོག་ནས་ཞུས་ན་མི་ཁ་ཤས་ང་ལ་people pleaser ལབ་ལབ་དགོས་ར། ད་མི་ལ་ག་ལབ་དགོས་རེད། སྐྱིད་པོ་མི་དགའ་ཡ་ཆེད་དུ་བྱེད་མཁན་འགྲོ་ལབ་དགོས་ར། དེ་ང་སྔོན་མ་མ་རེད་ལབ་ནའི་མ་འགྲིག་མི་འདུག་རེད་བསམ་གི་འདུག་ང་ར། ངས་ང་རང་རོགས་པ་དང་སོ་སོ་གྲོགས་མོ་དང་དེ་འདྲའི་ངོ་སོ་ཡ་ཆེད་དུ་ང་ག་རེ་ཡིན་ནའི་བྱེད་ཡོད་ར། ང་ཨ་ཅག་ཁ་ཉན་གི་མེད། ད་ང་མང་པོ་བྱས་ཚར་ཡིན་མི་ཚེ་ན་ཡ། ཨ་ནི་དེ་བྱས་ནས་ང་སློབ་གསོ་ཆེ་ཤོས་དེ་ག་ལབ་ན་ང་གྲོགས་མོ་ལ་ངས་དཔེ་ཡིད་ཆེས་མྱོང་ཡ་མི་ཚེ་ན། གྲོགས་མོ་ལ་དེ་ང་ཨ་མ་ངའི་གྲོགས་མོ་ལ་དེ་ཡོད་ཚད་ཡིན་ན་ཨ་ཅག་ཁ་མ་ཉན་ནས་ང་འགྲུལ་ཡོད་ར། དྲང་མོ་བཤད་ན། ད་ང་རང་འགྲོ་ན་ཕ་མ་ལ་ནི་ཨ་ཅག་རེད། ད་ང་ཆུང་ཆུང་ནས་སླེབས་ར་ཡ། ཨ་ནི་དཔེ་བྱས་ནས་ངས་ང་རང་སྤྱི་ཚོགས་དྲ་རྒྱ་སྒང་ལ་ན་ངའི་གྲོགས་མོ་ཡག་ཤོས་ངའི་གྲོགས་མོ་ངའི་གྲོགས་མོ་པར་དང་བརྙན་ཞུ་བླུག་ཡ། ད་ང་ཡིན་ན་ཉི་མ་ཡ། ཡིན་ནི། ཉིན་གཅིག་ང་རང་མི་ཚེ་ན་དཀའ་ངལ་ཆེན་པོ་འཕྲད་སོང་ར་ཡ། ཉིན་དེ་ནས་ཅིག་ངེད་ཀྱིས། ད་སོ་སོ་དཀའ་ངལ་བཤད་ག་འགྲོ་དུས་དཀའ་ངལ་ཚང་མ་ཤེས་ཡོད། ད་ག་རང་ང་རང་གྲོགས་མོ་ང་ཡོད་ར་ཉི་མ། མིང་འདོན་ག་སྐྱེ་ཡོད་མ་རེད། ད་ཧ་ཡི་གོ་གོ་བ་མི་ཡོད། ད་ནི་ང་རང་སློབ་གསོ་འདི་མི་ལ་བཤད་ཡ་ཆེད་དུ་ངས་བཤད་གོ་ར། ཉིན་དེ་ངའི་མི་ཚེ་ན་དཀའ་ངལ་ཤུགས་ཆེན་པོ་འཕྲད་དེ་ནི་ང་ཡ་ཞིག་ད་བྱེད་ཐུབ་མ་སོང་ར་ཡ། ཉིན་དེ་ནས་བྱས་ནི་ང་ཚོ་གི་གྲོགས་མོ་འདི་རྫོགས་ཤག་ད་དེ་ཨིན་ཇི་ན་ག་ལབ་ན། The moment you stop putting effort in that relationship, the relationship is over, or the friendship is over ལབ་དགོས་རེད་ཨིན་ཇི་ན། ཁྱེད་རང་ཇི་སྲིད་ཁྱེད་རང་གི་ད་ལྟ་འབྲེལ་བ་ག་རེ་ཡིན་པ་གྲོགས་མོ་ཡིན་ན་རེད་སོ་སོ་དགའ་བོ་ཡིན་ན་དེ་ཁྱེད་རང་གི་དཀའ་ལས་རྒྱག་མཚམས་བཞག་དང་དེ་འབྲེལ་བ་དེ་བཟོ་རེད་ལ། དེ་དེ་ང་ཆ་མྱོང་ཡོད་ར། ངས་ང་རང་ཤུགས་ཡིད་ཆེས་ཡོད་ར། ད་ང་གྲོགས་མོ་རེད་ང་དཀའ་ངལ་འཕྲད་དུས་ང་རང་སླེབས་ཀྱི་རེད་བསམ་ར། ཡིན་ནའི་ཉིན་དེ་ནས་ངས་ཀྱི་ཡ་བྱེད་མ་ཐུབ་ནི་སོང་ད་ང་ཡ་མེད་བཏང་བ་འགྲོ་རེད། ད་ཡིན་ནའི་ང་སེམས་ནང་ཅིག་ག་ལ་གོ་རེད། འཁོན་འཛིན་དང་དེ་འདྲ་རྩ་བ་ཉིད་ནས་མེད་ར། ནི་ངེད་ཀྱི་སློབ་གསོ་དེ་ནི་ཁྱོད་ཚོ་ལ་ཕན་ཡག་པོ་རེད། མི་ལ་ཞེ་དྲག་ཞེ་དྲག་ཡིད་ཆེས་ཡ་ཡོད་མ་རེད་ཡ། ནི་སུ་ཕ་མ་སྤུན་མཆེད་དང་དེ་ཡག་ཤོས་རེད། ད་ཁྱོད་རང་རོགས་པ་དང་ཧང་སང་ཡ་གི་ད་མི་ཡག་པོ་ཡིན་ན་མ་གཏོགས་གཞན་ཁྱོད་རང་གི་ཞེ་པོ་ཅིག་ཧང་ཁྱོད་རང་ཕྱོགས་གཅིག་ནས་ཞེ་པོ་ཅིག་བྱ་ག་ཕྱིན་ན་ར་ཡ། ཕྱོགས་གཞན་པ་དེ་ལ་ལྟ་ཡི་ལྟ་ཡི་བྱེད་ཡ་རེད་མ་རེད། ཕྱོགས་གཞན་པ་དེ་ཁྱོད་རང་གི་མཚམས་བཞག་ད་ཨ་ནི་ཕྱོགས་གཞན་པ་དེ་ག་རེ་བྱེད་འདུག་དེ་ལྟ་ད་ནི་དེ་ནས་ཞིག་ཁྱོད་རང་གི་མི་ལ་ཧ་གོ་རེད། དེ་ངེད་ཀྱི་ད་ག་ལ་ཡིད་ཆེས་ཆེ་དྲགས་ནས་ང་ལ་བྱུང་རྒྱུ་རོ་རེད། ཁྱོད་རང་འགྲོ་འགྲོ་རེད་ཅིག་ད། ད་ང་ད་འགྲོ་འགྲོ་རེད་ད། ང་རང་ཆུང་ཆུང་འདིའི་སྐབས་སུ་ད་རྒྱ་གར་ལུང་པ་སླེབས། དེ་ནས་ད་ཅོ་ཅོ་ར་ད་སོ་སོ་ནང་མི་ལ་ན་ད་མོ་ད་གཅིག་པར་ངོ་ནས་ཨ་ཅག་ལས་ས་ང་ཅོ་ཅོ་རེད། དེ་ལས་བརྒལ་ནས་ནི་དེ་ལས་མེད་ད་ཐག་རིང་པོ་སླེབས་དུས་ངའི་ཨ་ཕ་ཡི་བསླབ་བྱ་ག་རེ་ལབ་ན། ཁྱོད་ར་ཐག་རིང་པོ་འགྲོ་གི་རེད་ཟེར་ནི། ད་སོ་སོ་གྲོགས་པོ་དང་གྲོགས་མོ་དེ་ཚོ་མཉམ་དུ་དཔེ་འཆམ་པོ་ཡག་པོ་བྱས་ནས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ན་ན་ཐག་རིང་པོ་འགྲོ་བ་སོང་ཕ་མ་འདྲ་མེད་སོང་ཙང་ནི་གྲོགས་པོ་གྲོགས་མོ་རོ་ད་དེ་ཚོ་མཉམ་འཆམ་པོ་ཧ་ཧུ་བྱས་ནས་དེ་ཚོ་ལ་ཁོ་ཚོ་མཉམ་བྱས་ནས་དེ་འདྲའི་ལ་དེ་ང་སེམས་པ་དེ་དེ་དངོས་གནས་སེམས་པ་ཟུག་མྱོང་ཡོད་ར། ཨ་ནི་རྒྱ་གར་ལུང་པ་སླེབས་བྱས་ད། ག་འགྲོ་ནི་སོ་སོ་ད་གྲོགས་མོ་རེ་ཆ་མྱོང་ཡོད་ད། ང་ཡང་ང་འགྲོ་ཡིན་ན་ཧ་ལ་ན་ཡང་། བརྒྱ་ཆ་100་ཐམ་པ་སྤྲད་ཀྱི་ཡིན། བརྒྱ་ནི་100་རང་གཅིག་པར་ད། ད་ངས་ང་རང་འགྲོ་ཡིན་ན་ད་ང་ངོ་མ་ད་གྲོགས་མོ་འགྲོ་ལ་ད་གྲོགས་མོ་ལ་ན་ཡོད་ད། Best friend ལ་ནི་ཞུ་ཡིད་ཆེས་ད། ད་ཅོ་ཅོ་ཁ་ཡིན་ན་ཉན་གི་ཡོད་ད་ཡང་གཅིག་པ་རེད་ད། གཅིག་མ་བྱེད་གཉིས་མ་བྱེད་ལ་ན་བི་ད། གྲོགས་མོ་གཅིག་ལ་ཚ་ན་ད། ག་མི་ཁ་ཤས་ན་ང་འགྲོ་ཐུབ་བྱེད་ཡོད་ད་ཡ་ཤོད་ལ་ན་ག་རེ་ཤོད་ལ་ན་ག་རེ་འགྲོ་ལ་ན། ད་ག་རེ་ག་རེ་ཡིན་ནའི་བས། རྗེས་ལ་ཕྱིས་ཡག་པོ་ལྟ་དུས་སྐབས་སུ། རྗེས་ལ་ག་ལེ་ག་ལེ་ཅིག་ད་མང་པོ་བརྒྱུད་རིམ་མང་པོ་ཅིག་བྲིས་དུས་སྐབས་སུ་ནི་སོ་སོ་ཕར་བརྩི་ཡ་ནང་བཞིན་སོ་སོ་ཚུར་ལ་ཨ་ནི་བརྩི་མེད་པ་དེ་ང་ཧ་གོ་སོང་ལོ་མང་པོ་ཅིག་རྗེས་ལ། དེ་ཡང་དངོས་ཡོད་གནས་ཚུལ་ག་ལ་ན། སོ་སོ་ཡི་ཕ། ཨ་ནི་བརྒྱ་ཆ་100་ཐམ་པ་སོ་སོ་ད་གྲོགས་མོ་ཡག་ཤོས་ལ་བརྩིས་ན་ཡིན་ན་མི་ཚུར་ལ་སོ་སོ་ཅིག་ག་ལ་དགོས་དུས་སྐབས་སུ། བེད་སྤྱོད་བཏང་། མ་དགོས་དུས་སྐབས་སུ་འདི་རེད་བཞག་ཟེར་ཡིན་ན་བས་ཁྱིམ་ཐམ་བཤད་ས་དང་དངོས་གནས་ཀྱི་སོ་སོ་ཡི་ཅིག་ང་རང་ཚོར་ར་ནང་བཞིན་ཚོར་ས་དེ་ནི་ང་མ་རེད་བཞག་དེ་ང་ཧ་གོ་སོང་ད་རྗེས་ལ་རྗེས་ཕྱིས་སུ་ཡ། དེ་བྱས་ནས་དེ་ནི་ང་མི་ལ་ག་བསམ་སོང་ལབ་ན་སུ་མི་སུ་ཡིན་ན་སོ་སོ་ག་འདྲ་ད་ཅིག་སོ་སོ་ཡག་པོ་ཡིན་མདོག་མདོག་བྱས་ནས་སླེབས་མཁན་འདྲ་མང་པོ་འདུག་ཡ། ཡིན་ནའི་བས་ཡག་པོ་ལྟ་ན་མི་ལོ་ག་ཚོད་མི་ག་ཚོད་ཤིབ་ན་སོ་སོ་གྲོགས་མོ་ཡིན་ན་བས་ཧ་གོ་ཡ་མི་འདུག་ད། མི་ལ་ནི་དེ་ལོ་ད། དེ་འདྲས་དེ་འདྲས་བྱས་ནས་ཧ་གོ་ར། འགྱུར་གི་འདུག་ཡ། ཧ་གོ་ཡ་མི་འདུག་ད། དུས་ཚོད་དུས་ཚོད་ལ་འགྱུར་འགྲོ་ད། ཡིན་ན་བས་ཡང་ཨ་འདྲ་འགྱུར་འགྱུར་ནི་ཡིན་ན། ཨ་ནི་ཞུ་ཞུ་མ་བྱེད་མ་གཏོགས་སོ་སོ། སྙིང་ན་རོ་རེད། སོ་སོ་ལ་ཁྲི་བཙུགས་ད་གཅིག་པ་རེད་ཤག་འདུག་ད་རང་རེད་ཤག་ད་ང་རང་གཉིས་གལ་ད་མི་འདུག་ད་ཡ། ད་ང་རང་གཉིས་ཀྱིས་མི་ལ་ཡིད་ཆེས་བྱེད་མི་ལ་ཡག་པོ་བྱེད་ར་ནི་དཀོན་མཆོག་གི་སྐད་པོར་བསམ་གི་ད། ད་མིག་མ་ཚེ་ནས་གལ་མི་འདུག་སོ་སོ་སེམས་ན་སོ་ནི་ད། ང་ཚོ་གཉིས་མ་ཚེ་གཉིས་ལས་སྙིང་ནད་སྐྱེ་མེད་ར་མི་ཚེ་སྐྱིད་པོ་ཡོད་རེ་བ་ཡོད། ཡིན་ན་ཡང་། ད་ང་རང་གཉིས་སློབ་གསོ་ག་ཅིག་འགལ་ན་མ་འོངས་པ། ང་རང་གཉིས་འདྲ་བོ་བྱུང་གི་ར་ཡ་སྙིང་རྗེ་སོ་སོ་ཕ་མ་ཁ་ལ་མ་ཉན་ནི་གྲོགས་མོ་རྐུབ་ལ་འགྲོ་མཁན་དེ་འདྲ་ཡོད་རེད་རྗེས་མ་ཡ་གྲོགས་མོ་ཡིན་ནི་རེད་ད་ཁ་ཤས་ཡང་སོ་སོ་དགའ་རོགས་རྐུབ་ལ་འགྲོ་ད་ད་གཅིག་པ་རེད། ཉི་མ་གཅིག་ན་འུ་ད་བུ་ར། གཞན་པ་ཅིག་ཡོད་ཨ་ཅག་ཅིག་ཡོད་ད་ར། མིང་ལ་ཡ་མེད་ད་ཨ་ཅག་ཅིག་ཡང་ང་རང་ཞུ་ཅིག་ད་རྩིས་ད་ར། ད་སོ་སོ་གུ་ཀླད་པ་རྩིས། གང་ལ་ཤ་འགྲོ་མཁན་དེ་ཡིན་ད་ཤ་ཤི་ད་ཡིན་ན་ཡང་། མཐའ་མ་དེ་ལ་སོ་སོ་ག་ཞིག་ལབ་ན། ད། ཁོ་མ་ད་ཁ་ལོ། རྒྱགས་པ་སྡོམ་ཡོང་ཡོད་དེ་ཁོ་སུ་མི་ཡི་བྱམས་པོ་ཆེ། ཅི་ར་ཅི་ལ་ཏིས་ཀ་མོ་རུ་ཅང་ཆེ་དེ་ནི་མི་ཡི་ང་ཕྲག་དོག་ཟེར་ཆེ་ནི་ང་ལ་མ་དགའ་ཡི་ཆ་སོང་དེ་ག་འདྲ་ཆ་ནི། ང་ཧ་ནི་དེ་འདྲ་ཆ་ནི་ཡི་འདུག་ད་ཡང་། ལགས། རང་ལ་དངོས་གནས་བརྩེ་བ་ཡོད་མ་རེད་དྲང་པོ་བཤད་ན། རང་དངོས་གནས་བརྩེ་བ་ཞིག་ན་རང་རྒྱགས་པ་སྐམ་པོ་ལུག་ལུག་རྒན་གོག་སྐབས་སུ་ཚང་མ་དགའ་ཡི་རེད། ད་འདི་ག་རེ་ན་ཁྱོད་རང་འདི་ཙམ་ཁོ་རང་རོགས་པ་ཡག་པོ་བྱུང་བྱས་ད་ད་ལྟ་སོ་སོ་ཡ་ཨིན་ཇི་ནང་ནས་གོ་ལོ་ཨབ་བྱ་གི་ད། དེ་དེ་གཅིག་དེ་བྱ་ཡ་ཤོག་ཨིན་ཇི་ནང་བཞིན་ཐི་རེཊ་ལེར་རང་འདི་ཕར་ཕྱོགས་འདི་གནོད་འགྲན་བསྡུར་བྱེད་ས་རུ་བྱ་ཡ་ཤོག་དེ་བྱས་ནས་ཁྱོད་རང་ལ་ཡ་བྱེད་འོང་མ་ངོ་ཤེས་སོ་སོ་ཨ་ཅག་ཡིན་ན། དྲང་པོ་བཤད་ན་ང་སེམས་པ་ནི་ལ་ཡ་སྐད་འགྱུར་མ་སོང་ད་ཅེས་མ་འགྱུར་ནི་སོ་སོ་ག་འདྲ་ཡིན་ན་དེ་ཡོད་དེ་ཡིན་ན་བས་ཨེ་འདྲ་ཆགས་སོང་ནི་ད་ཡིན་གནས་སྟངས་ཨ་འདྲ་བས་ཆགས་ཡི་དེ་ད་ཡང་མཚམས་མཚམས། ད་མུ་ད། གལ་ཏེ་མི་འདུག་ད་ཡང་ཞུ་ཕོག་འགྲོ་དུས་ཚོད་གཅིག་ད་ཨ་འདྲ་ཡང་དེ་ཡོད་དེ་ཡིན་ན་བས། དུས་ཚོད་དུས་ཚོད་འགྲོ་ར་དུས་ཚོད་གཅིག་འགྲོ་ཚར་ར། སོ་སོ་དཔེ་ཡག་པོ་བྱས་འདུག་ད་འདི་ང་རང་གཉིས་དྲི་བ་གསུམ་པ་འདི་རེད་ར། དྲི་བ་གསུམ་པ་འདི་སོ་སོ་མི་གཅིག་ལ་ཡིད་ཆེས་བྱས་ནས་མཐའ་མ་དེ་ལ་ག་རེ་གྲུབ་འབྲས་བྱུང་མྱོང་ལབ་ད་ར། ད་ཡིད་ཆེས་བྱས་ནས་ཡག་པོ་ཡང་བྱུང་ཡོད་ར། ད་ང་ཡིན་འདུག་ག་མ་འདི་བཤད་མེད་ར། ཡག་པོ་ད་སོ་སོ་བྱུང་ཡ་ཡོད་ར། ད་རྗེས་མ་བྱུང་ན་ང་ཡིན་བཤད་ཡིན་ར། དེ་ནས་ཁྱོད་རང་བཞི་པ་འདི་ག་རེ་ཞིག་ལབ་ན། ཁྱེད་རང་གི་བསམ་བློ་ན་ར་ཡ། བཀའ་དྲིན་བསམ་ཤེས་ལ་འདི་ཡོ། ག་གམ་གལ་ཆེན་པོ་ཚོར་གི་འདུག Importance of gratitude. ཨ་ནི་འདི་བྱས་ནི་ཁྱོད་རང་གི་མི་ཚེ་ནང་མི་ཡི་བཀའ་དྲིན་ཆེ་ཤོས་འདྲ་སུ་ཡིན། ད་ང་རང་འདྲ་ཡིན་ན་ཨ་ནི་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་མི་ཚེ་ནང་ལོགས་ལ་ཨ་ནི་བཀའ་དྲིན་བསམ་ཤེས་ལབ་དེ་ང་རང་འདྲ་ཡིན་ན་ད་ང་བཀའ་དྲིན་ཆེ་ཤོས་དེ་ད་ང་ཕ་མ་ཚང་མ་ཡིན་ར། ང་ཚོ་ནང་མི་ཚང་མ། ཨ་ནི་ཨ་ཕ་མ་བརྩིས་ནས་ཅི་ཅོ་ཅོ་ནས་ཅི་ཨ་ཅག་ནས་ཅི་ཚང་མ་དཔེ་རྩ་ཆེན་པོ་ཡིན་ར། དེ་དང་མཉམ་དུ་ད་རྒན་ལགས་ཡོད་ར། སོ་སོ་དགེ་རྒན་ཆུང་ཆུང་སྐབས་ཆུང་ཤོས་པའི་དུས་སུ་ད་ཕ་ཡུལ་དགེ་རྒན་ཡིན་ན་དེ་དགེ་རྒན་ཡིན་ན་རེད། ད་སོ་སོ་འཇམ་པོ་ཆེན་ཚང་མ་ང་དཔེ་བཀའ་དྲིན་ཆེན་པོ་ཡིན། ཕ་ཡུལ་གཅིག་པ་ཡིན་ན་རེད། ད་སོ་སོ་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། ང་དགའ་བོ་ཡིན་ན་ཉོ་ཡིན་པ་ར། ང་རང་གཅིག་ཟེར་གྱི། ཚང་མ་བཀའ་དྲིན་ཆེན་པོ་རེད་ད། དེ་ཚོ་ཞིག་ག་ལ་ཡག་པོ་བྱེད་མི་ཚང་མ་ལེན་ད། སོ་སོ་ཡག་པོ་བྱེད་ངོ་མ་སོ་སོ་དངོས་གནས་ད་འགོ་དུས་སྐབས་སུ་ལ་ཡག་པོ་བྱེད་མི་ཅིག་ར། ང་དེ་ལས་ཡིན་མ་རེད། གཞན་པ་རྣམས་ཀྱི་ཟ་ཡ་འཐུང་བ་སྐབས་སུ་ཧ་གོ་བྱེད་ནི་ལས་བྱེད་འདི་དེ་ཡང་དེ་དང་ཅིག་ཡང་ཕ་མགོ་སྐོར་དེ་དེ་ཚོ་དེ་ངས་གལ་ལ་མེད་ད། ཡིན་ན་སོ་སོ་དངོས་གནས་སྐབས་སུ་དེ་དེ་འདི་ལ་ད་ང་རང་གལ་ཆེ་ཤོས་དེ་འདྲ་བོ་ཡིན་ན་ད་ཅོ་ཅོ་ཡིན་ར། ཅོ་ཅོ་ང་རང་ཅོ་ཅོ་ང་གལ་ཆེ་ཤོས་ཡིན། ག་རེ། བཀའ་དྲིན་ཆེ་ཤོས། བཀའ་དྲིན་ཆེ་ཤོས་ཡིན། ག་ལ་ན་ང་འདི་ལས་ད་འདི་ལ་ད་སོ་སོ་སློབ་སྦྱོང་ཞུ་གི་ཡོད་ལབ་ན་མེད་ལབ་ན་རེད། ད་དེ་ཅིག་རག་ཡོད། ད་ད་ཞུ་ཅིག་ཏིས་མགོ་བཀྱག་བཀྱག་བྱེད་འགྲོ་དུས་ཚང་མ་ནས་ཅོ་ཅོ་ཡི་ང་འདི་ལ་ད་ཡ་བཏང་ཤོག་ལབ་ནས་འདི་ལས་དེ་ནས་སློབ་གྲྭ་འགྲོ། ཨ་ནི་དེ་སློབ་སྦྱོང་རག་དེ་བརྟེན་ད་ད་གཙོ་ཆེ་ཤོས་ད་ད་ང་ཚོ་ག་མེད་ཁ་ཅན་གོང་ས་མཆོག་རེད་ད། ར་སློབ་སྦྱོང་གི་ར་ད་དེ་སང་དྲང་མོ་བཤད་ན་བོད་པ་ལ་ད་བོད་ནས་སླེབས་རྒྱུ་ན་འདི་ལ་བང་ཆེ་ད་སློབ་སྦྱོང་ར་ར་སྒོ་རྒྱག་རྒྱག་ཆེ་ཆེ་ཞུ་ཅིག་ཅི་ད་བྱས་ན་སོ་སོ་ཞུ་འཇོན་ཡོད་བསམ་གོ་ད་ཡིན་ན་ཡང་ཡ་ཆེ་མ་ཆེ་བྱས་ན་གོང་ས་མཆོག་ཐུག་འདི་ར་དྲང་མོ་བཤད་ན་ཐུག་འདི་ར། ཨོ་དེ་གོང་ས་མཆོག་བཀའ་དྲིན་ག་དུས་ཡིན་ན་ཨ་ནི་བྱེད་ཡག་མ་རེད་བསམ་གི་འདུག་ཨོ་ད་ག་རང་རེད་ཤག། ད་མོ་རང་དཔེ་ཡག་པོ་ལབ་ཟེར་ར། ངས་ལབ་ན་ཡང་ང་གཅིག་པོ་གཅིག་རྐྱང་ཡིན། བཀའ་དྲིན་བསམ་ཤེས་ལབ་དེ་ངའི་མི་ཚེ་ནང་གལ་ཆེ་ཤོས་ཚོར་གི་འདུག་ར། ང་རང་མི་ཚེ་ནང་ལ་ནི་བཀའ་དྲིན་ཅན་གྱི་མི་སྣ་དཔེ་མང་པོ་ཡོད་དྲང་མོ་བཤད་ན། དང་པོ་དེ་ང་རང་གི་ནང་མི་ཡིན། ང་རང་ཕ་མ། ང་རང་ཕ་མ་ཡིན་ནའི་སོ་སོ་སྤུ་གུ་དེ་འདྲའི་ཆུང་ཆུང་ཡིན་ནའི་དཔེ་ད་ག་ལབ་དགོས་རེད། ཨ་མ་གཅིག་ངོས་ནས་བྱས་ན་ང་ཚོ་ད་ལྟ་ཨ་མ་ཆགས་ཡོད་མ་རེད། ནི་ང་ཚོ་གྲོགས་མོ་ཨ་མ་ཡོད་རྒྱུ་དེ་འདྲ་ཡོད་དྲང་མོ་བཤད་ན། ཨ་མ་གཅིག་ངོས་ནས་བྱས་ན་སྤུ་གུ་ལ་ག་ཚོད་བརྩེ་བ་འདུག་ད་དེ་ཚང་མ་བློས་བཏང་ནས་སྤུ་གུ་དེ་ཁ་བྲལ་འགྲོ་གི་ར། ངོ་ཡ་མ་ད་ཡ་ལ་ཤ། བཀའ་དྲིན་བཏང་དགོས་ར། ད་ཡིན་ནི་ད་གམ་སོ་སོ་གི་བློས་གཏོང་ཅིག་བྱས་པ་ཙམ་གྱིས་ངའི་ཕ་མ་བཀའ་དྲིན་ཆེན་པོ་ཚོར་གི་འདུག་ར། གཉིས་པ་དེ་ང་རང་གི་ཨ་ཞང་དང་ཨ་ཁུ་ཡིན་ར། ངའི་ཨ་ཞང་དེ་ང་རང་ཨ་ཞང་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ལས་ཀ་བྱེད་ཀྱི་རེད། ཁོ་རང་ང་བཀའ་དྲིན་དཔེ་ཆེན་པོ་ཡིན། ང་རང་མི་ཚེ་ནང་ནོར་འཁྲུལ་མང་པོ་ཅིག་ལ་བཅོས་བྱེད་མྱོང་ཡོད་ར། ཨ་ནི་ད་ག་ནང་བཞིན་ངའི་གི་ཨ་ཞང་དེ་ནི་ཨ་རི་ལ་ཡོད་རེད། ང་དང་ངའི་ཨ་ཅག་ཆུང་དུས་ནས་ཞིག་ང་གཉིས་སློབ་གྲྭ་ཐོན་དུས་བར་དུ་ད་ལྟ་ཡིན་ནའི་གསོ་གོ་ར། ཅི་ད་ང་ད་ལྟ་ཆེ་སོ་སོ་ཆེན་པོ་ཆགས་ཚར་ནས་ཅིག་གསོ་དགོས་ཡ་ཡིན་མ་རེད་དེ། ཉིན་རེ་ཉིན་རེ་བདེ་བོ་ཡིན་པས་ལབ་ཡ་ད་སོ་སོ་ཅིག་ད། དྲང་མོ་བཤད་ན་ཨ་ཞང་མེད་ན་ང་ཁྲིམས་ཀྱི་སློབ་སྦྱོང་ཅིག་ད་ཨ་ཁུ་མེད་ན་ངས་ཁྲིམས་ཀྱི་སློབ་སྦྱོང་ཅིག་ད་སྦྱང་ཐུབ་ཡ་ཡོད་བསམ་གྱི་འདུག་སོ་སོ་ལ་ཆ་རྐྱེན་གཞན་པ་སློབ་སྦྱོང་ཚང་ཡིན་ནའི་སོ་སོ་ག་རེ་ཚང་ཡིན་ནའི་ཡང་དཔལ་འབྱོར་ཚང་བ་ར་མ་རེད། ད་དཔལ་འབྱོར་ད་ཚང་མ་རོགས་རམ་ང་ཚོ་ཚང་མ་བོད་ནས་སླེབས་ཡོང་དུས་ང་ཚོ་ནང་སྤུ་གུ་མང་པོ་ཡོད་རེད། དཔལ་འབྱོར་དེ་འདྲ་ཡག་པོ་གང་མེད་བ་ཡ། ཡིན་ནའི་ངའི་ཨ་ཁུ་ཁོ་རང་གི་མི་ཚེ་ཨ་ནི་ཁོ་རང་ཆང་ས་མ་རྒྱག་ཅིག་དཀའ་ལས་བརྒྱབ་ང་དང་ཨ་ཅག་དེ་ཧྲ་ཏག་ཏག་ཆགས་ཆགས་པ་དེ་ར། ཨ་ནི་ང་རང་ཁྲིམས་ཀྱི་སློབ་སྦྱོང་དེ་ལོ་5་བྱས་ར་སོང་། ང་མ་འོངས་པ་ཁྲིམས་རྩོད་པ་བྱེད་ཡ་གི་ཆ་རྐྱེན་ཞིག་སྤྲོད་ཟེར་ར་ཡ། ཨ་ནི་འདི་བྱས་ནས་ངའི་ཨ་ཞང་དཔེ་གལ་ཆེན་པོ་ཚོར་གི་འདུག་ཨ་ནི་ད་ང་རང་གི་མི་ཚེ་ནང་ནི་ད་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཕ་མ་ལས་ལྷག་ང་རང་ཨ་ཅག་ཡིན་ར། ང་རང་ཨ་ཅག་རོགས་ཆ་བཞག་ན་དཔེ་ནི་ག་ལབ་ན་ཡང་། ད་ཆུང་ཆུང་ནས་ཅིག་ད་སོ་སོ་ཆུང་ཆུང་ནས་ཅིག་ད་ད་ལྟ་བར་དུ་ཕ་མ་ནང་བཞིན་གཟུགས་པོ་ནས་ཅིག་ཚང་མ་བསྐྲུན་ནས་སླེབས་ཡོད་ར། ཨ་ནི་ཙམ་པ་ངའི་ཨ་ཅག་དེ་བཀའ་དྲིན་ཆེན་པོ་ཚོར་གི་འདུག་ར། ཨ་ནི་དེ་བྱས་ནས་ནི་སོ་སོ་མི་ཚེ་ནང་བཀའ་དྲིན་ཆེན་པོ་ཚོ་ལ་ནང་ཡང་ནས་ཡང་ཚོར་བ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་གཙོ་བོ་དེ་གཙོ་བོ་ནང་གཙོ་རྐྱང་དེ་མོ་རང་གསུངས་པ་ནང་བཞིན་གོང་ས་མཆོག་རེད། བོད་གཞུང་རེད། ནམ་ཡང་དྲན་པ་བརྗེད་ཡ་མ་རེད་ང་རང་ཚོ་ཡ། དེ་ལས་ཚ་ན་སོ་སོ་གི་མི་ཚེ་ཧྲ་ཏག་ཏག་ཚོ་ཡིན། རྩ་བའི་བླ་མ་རང་ཡིན་ར། ད་དེ་ལས་ལྷག་ག་སུ་གང་ཅིག་མེད། ཨ་ནི་ཡིན་ནི་སོ་སོ་སྒེར་གྱི་ད་མི་ཚེ་ནང་མར་བབས་ན་ནི་ང་རང་ཨ་ཅག་དང་ད་ད་ལྟ་བཤད་ས་དེ་ཚོ་ཡིན་ར། ད་མང་པོ་བྱས་ན་མིག་ཤོར་ས་འདུག་རོགས། ད་དེ་ནི་ང་དེ་འགྲོ་གི་ང་། ང་ཚ་པོ་འགྲོ་སྲིད་ད་བས་ཁྱོད། མར་ད་ཡང་སོ་སོ་བོད་ལས་རྒྱུ་ར་ཡང་ཅིག་ཅིག་ར་ཡང་དངོས་གནས་ར། སེམས་ནང་ཚོར་བ་སླེབས་འདུག་ར། ད་དེ་ཁྱད་མཚར་འདུག་ཡ་ད། བུ་མོ་ལ་དེ་ཁྱད་མཚར་དེ་དངོས་གནས་ར། ད་ཚོར་བ་སླེབས་ར་ད་བྱས་མི་འདུག་ད་ཨང་ཀི་ལྔ་པ་དེ་ར་ཡ། ཊིན་ཨེཇ་ཟེར་ན་ང་ཚོ་ལོ་13་ནས་18་བར་དུ་ལབ་པ་ར། 19་བར་དུ་ལབ་པ། ལོ་13་19་བར་ཊིན་ཊིན་ལབ་ཤག 13 14། དེ་བར་དུ་གི་ང་ཚོ་མི་བུ་ཡིན་ན་བུ་མོ་ཡིན་ན་དཀའ་ངལ་ཅིག་ཡོད་ར། དེ་དཀའ་ངལ་ཆེ་ཤོས་དེ་ཁྱོད་ག་རེ་བསམ་གི་འདུག་ཁྱོད་རང་གི་མི་ཚེ་གི་ཉམས་མྱོང་དང་སྦྱར་ནས་བཤད་འོར་ད། ཁྱོད་རང་ཉི་མ་ཊིན་ཨེཇ་སྐབས་སུ་ག་རེ་བྱུང་སོང་ལབ་ཤོག་ར། ཊིན་ཨེཇ་ཟེར་ན་ད་ང་ཚོ་བོད་སྐད་ཐོག་ནས་ང་ན་གཞོན་ལབ་དགོས་རེད། ག་ལ་ཧ་མེད་ར། ལོ་13་ནས་19་བར་དུ་ལབ་དགོས་རེད་ཡ། ཨིན་ཇི་ལབ་ན། བྱིས་པ་ག་ལབ་བྱིས་པ། ད་གཞོན་པ་འགྲོ་ལ་བྱིས་པ་ལབ་ན་ཡང་འགྲིག་མ་རེད། ད་བྱིས་པ་སྤུ་གུ་ར། ད་གཞོན་པ་ཕྲུ་གུ་ལབ་ན་གཞོན། ན་གཞོན་མ་རེད་ནི། བྱིས་པ་བྱིས་པ་སྐབས་སུ་འགྲོ་རེད། ལོ་10་པ་འདྲ་ག་ཞིག་ད་བྱིས་པ་མ་རེད། ད་བྱིས་པ་ལབ་ན་བྱིས་པའི་སྒྲུང་ལབ་དགོས་རེད་ད། གོང་དུ་གོང་དུ་བཤད་འདི་ལ། ད་ན་གཞོན་ལབ་ཤག་ཞིག་ར། ན་གཞོན་དཔེ་ཆུང་ཆུང་། ལོ་13་ནས་19་བར་དུ་ཁྱོད་རང་མི་ཚེ་ལ་དཔེ་ད་ཁྱོད་རང་ལ་ཅིག་དཀའ་ངལ་བྱུང་གི་རོ་ད་ཡང་ཅིག་ཡོད་ར། དེ་འདྲ་ག་རེ་བྱུང་མྱོང་དེ་སྦྱར་ནས་བཤད་ད། ཁྱོད་བཤད་ད། དང་པོ་ང་བཤད་བར་ད་རྟག་པ་ང་བཤད་ར་བཤད་མོ་བསམ་བློ་བཏང་དེ་འགོར་གི་རེད་ཡང་བཤད་དེ་ཡང་ནོར་བུ་རིན་ཆེན་ཟ་གི་ད་ཁ་ནས། ང་རང་འགྲོ་ཆ་ཆ་ན་ད་ང་ཊིན་ཊིན་ཚང་མ་རྒྱ་གར་ལ་སྐྱེས་ར་ད་ཊིན་ལ་ནི། ད་སྟབས་ཡག་ག་ཅིག་ལ་ང་དཀའ་ངལ་ཆེ་ཤོས་དེ་ག་འཕྲད་མྱོང་མེད་ལ་ང་རང་ཨ་ཅག་ཡོད་ར་འོན་ཏེ་དཀའ་ངལ་ཞེ་དྲག་འཕྲད་མྱོང་མེད་ར། ཡིན་ནའི་ང་སློབ་གྲྭ་ད་ཆུང་ཆུང་སྐབས་སུ་ང་རང་ཚོ་ད་མི་རྒན་པ་ལ་ད་ང་ལབ་ཡིན་ར། མི་རྒན་པ་ལ་ཨ་ནི་ཕྲུ་གུ་དེ་ནི་ལོ་ཊིན་ཨེ་ཇི་ཡིན་པའི་སྐབས་སུ་ཨ་ནི་ཞེ་དྲག་དབྱེ་བ་ཕྱེ་ཡ་འགྲོ་ད་དེ་འདྲ་མ་བྱས་ན་དཔེ་ཡག་པོ་ཡོད་ས་ར་སེམས་ཁམས་ལ་ཞུ་ཕོག་ཐུག་བཏང་གི་འདུག་ངོ་ནས་བཤད་ན། ཨ་ནི་ང་རང་འགྲོ་ཡིན་ནའི་ཅི་ད་ང་སློབ་གྲྭ་སྐབས་སུ་ཡིན་ནའི་སློབ་སྦྱོང་དཀའ་ངལ་འགྲོ་གི་མེད། ང་སློབ་སྦྱོང་ཡག་པོ་ཡོད་ར་ཡ། རྩེད་མོ་ཡོད་དཔེ་ཡག་པོ་རྩེ་ཡོད་ར། ཨ་ནི་ང་ཅིག་རྣམ་པ་དེ་ཚོ་ག་འདྲ་ཡོད་ལབ་ཅིག་བུ་འགྲོ་ཡ་ད་དེ་ཙམ་པ་ང་རྣམ་པ་ལ་གི་དོ་སྣང་མེད་ར་དེ་འདྲ་མེད་བསམ་པ། ང་མང་པོ་ཅིག་མི་རྒན་པ་ད་ང་མིང་དང་ཨ་ནི་དེ་གི་ཆེད་ལས་དེ་ཚོ་སྟོན་གི་མེད་ར། མི་རྒན་པ་མང་པོ་ཅིག་གི་རྣམ་པ་ཡག་ག་ལ་ཡག་ག་བྱས་འགྲོ་ད་ཅིག་ཡང་ཅིག་ཡོ། གོ་སྐབས་ཅིག་ཡོད་རྒྱུ་དེ་རྣམ་པ་ཡག་ག་སྤྲད་འགྲོ་ད་སོ་སོ་གཞས་བཏང་ཡ་དེ་འདྲ་དགའ་བོ་ན་དོན་ལ་བལྟས་མ་བཅུག་ཡ་འགྲོ་ད། ཅི་ལྟར་རྩེ་ལ་བརྟེན་ལྟ་བ་ར་མ་རེད། དེ་འདྲའི་ང་གཅིག་པུ་མ་རེད། ཨིན་མོ་རང་ལ་བྱུང་མྱོང་མོ་ཅན་ཞིག་ར། དཔེ་བཤད་མྱོང་ཡོད་ར། དེ་འདྲ་ཞིག་བྱུང་མྱོང་ཡོད་ར། ཕ་ལྟ་ན་ང་ར་གྱོང་ར་ཉོ་ང་གྱོང་ཁྱི་ཉིད་དེ་མེད་ནས་ཡིན་ནི་སྤྱི་ཚོགས་ནང་སླེབས་ས་བསམ་པ་ནི་མི་རྒན་པ་ཅིག་སླེབས་བསམ་པ་ཞིག་ར་ཡ། ཨ་ནི་བསམ་པ་ལ་དེ་ཚོ་དུས་སྐབས་སུ་ང་དེའི་དཀའ་ངལ་ཤུགས་ཆེན་པོ་བྱུང་མྱོང་ར། ད་དེ་དབྱིན་ཇིའི་དཀའ་ངལ་ར། གཞན་པ་ང་ཡང་ད་དབྱིན་ཇི་ད་དབྱིན་ཇི་ནང་ནས་acceptance and discrimination ལ་ང་ལ་ངོས་ལེན་མ་བྱས་ཡ་འགྲོ་ད་ང་ལ་དེ་དབྱེ་བ་ཕྱེ་གི་རོ་ར། དེའི་དཀའ་ངལ་ང་ཆེ་ཤོས་བྱུང་གི་འདུག་ནི་གཞན་གཅིག་གི་ཡང་སོ་སོའི་ཟླ་མཚན་དཀའ་ངལ་རོ་དེ་ཚོ་ཡང་ཨ་ཅག་ཡོད་ར། ད་ང་དཀའ་ངལ་ཞེ་དྲག་འཕྲད་མྱོང་མེད་ར། ཨ་ནི་ད་ག་རང་ཡིན། ཨ་ནི་ད་རང་མགྱོགས་པོ་ལབ་དེ་ཚོ། ཨོ་ད་ང་དཀའ་ངལ་ཞིག་ར་ང་ཆུང་ཆུང་ག་ལ་ལོ་བཅུ་གྲངས་གང་ལ་ཡིན་དེ་སྐབས་སུ་ད་དཀའ་ངལ་ལ་ནི་ཤུགས་ཆེན་པོ་ཞིག་ད་འཕྲད་མ་མྱོང་ད། སོ་སོ་ཕ་མ་ད་ཨ་ཅག་ད་ཚང་མ་ད་སུ་རྒན་པ་ཡོད་དེ་ཚོ་ཡི་ད། བྱམས་བརྩེ་ཚ་དྲགས་ནས་ཞུ་དཀའ་ངལ་འཕྲད་མ་མྱོང་ད། ཡིན་ནའི་དེ་ཕ་མ་དང་ཐག་རིང་ཚེ་སློབ་གྲྭ་འགྲོ་ཡ་དེ་སྐབས་སུ་ད་དེ་འདྲའི་སྐབས་སུ་ཡང་དཀའ་ངལ་ཏིས་ཏིས་འཕྲད་མྱོང་ཡོད་ར། ང་འདྲ་ཡིན་ན་ད་བློ་ཁོག་མེད་རེད། ཡོད་པ་རང་། བློ་ཁོག་མེད་ར་མི།